བོད་ཁ་བ་གངས་ཅན་གྱི་ལྗོངས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་དང་། དེ་ག་ནང་བཞིན་གྱི་ཨ་ནི་ས་ཆ་གང་སར་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ་དེ་རིང་ས་ཡི་གོ་ལའི་ཉིན་མོ་འདི་ལ་ཨ་ནི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ང་རང་ཚོ་དེ་རིང་ཨ་ནི་ས་ཡི་གོ་ལའི་ཉིན་མོ་འདི་ལ་ཨ་ནི་གནམ་གཤིས་དང་འབྲེལ་བའི་གཏམ་བཤད་ཅིག་བྱས་ན་བསམ་སོང་། བསམ་ཚུལ་ཞིག་ཞུས་ན་བསམ་སོང་། ད་སྤྱིར་བཏང་འཛམ་གླིང་ས་ཆ་གང་ས་ལ་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། གནམ་གཤིས་ཀྱི་གནས་སྟངས་གསར་པ་ཞིག་སླེབས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་བོད་མཐོ་སྒང་ལ་ཡང་ཨ་ནི་གནམ་གཤིས་འགྱུར་ལྡོག་དབང་གིས་དཀའ་ངལ་མང་པོ་ཞིག་འཕྲད་བསྡད་པ་གསལ་པོ་ཆགས་བསྡད་ཀྱི་རེད། དེ་ཡིན་ཙང་དེ་རིང་ང་རང་གིས་བཤད་ཡ་དེ་ཨ་ནི་བོད་མཐོ་སྒང་གི་གནམ་གཤིས་ཀྱི་གནས་བབ་གསར་པ་ལ་ཨ་ནི་གདོང་ལེན་ག་འདྲ་བྱེད་དགོས་ཟེར་ཡ་དེ་དེ་སྐོར་ཅིག་ཞུ་ན་བསམ་སོང་། ད་ང་ཚོས་ཐོག་མར་ཤེས་དགོས་ཡ་ལ་ཨ་ནི་ད་དེ་འདྲའི་གི་རྒྱལ་སྤྱི་འདི་འདྲའི་ཞིག་སྒང་ལ་སྐད་ཆ་ག་རེ་བྱས་ནས་བཤད་ཀྱི་ཡོད་རེད། བཤད་དགོས་ཡ་གི་རྒྱུ་མཚན་ག་རེ་རེད། དེ་ཅིག་ཞུ་ན་བསམ་སོང་། བཤད་དགོས་ཡ་གི་རྒྱུ་མཚན་ནི་ག་པར་ཐུག་འདུག་ཟེར་ན། ཨ་ནི་ཉེ་བའི་ལོ་ཤས་ནང་ལ་བོད་མཐོ་སྒང་ལ་གནམ་གཤིས་འགྱུར་ལྡོག་རྐྱེན་པས་ཨ་ནི་འབྱུང་བའི་གོད་ཆག་མང་པོ་ཞེ་པོ་ཅིག་ཡོང་བསྡད་པ་གསལ་པོ་རེད། ད་ང་ལྟ་བུ་ཡིན་ན་ཨ་ནི་ང་རང་ཉིད་ལྟ་བུ་ཡིན་ན། ཨ་ནི་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཨ་ནི་ནམ་རྒྱུན་དུ་ནས་ཉམས་ཞིབ་དང་ལས་ཀ་བྱེད་མཁན་ཞིག་ཡིན་ཙང་ཨ་ནི་དེ་ཐོག་ལ་དམིགས་བསལ་དོ་སྣང་སྤྲད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ང་རང་ངོས་ནས་ཨ་ནི་ཉམས་ཞིབ་ཀྱི་བརྒྱུད་རིམ་ནས་མཐོང་ཚུལ་དུ་དོ་སྣང་ག་རེ་བྱུང་ཞུ་བ་ཡིན་ན། ཕྱི་ལོ་2016ལོ་ནས་བཟུང་སྟེ་བོད་མཐོ་སྒང་ལ་སྔར་དང་མ་འདྲ་བའི་འབྱུང་བའི་གོད་ཆག་མང་དུ་སོང་བསྡད་པ་གསལ་པོ་ཞེ་དྲག་ཆགས་བསྡད་ཀྱི་འདུག་ཨ་ནི། སྐབས་དེ་དུས། ད་དཔེར་ན་ཕྱི་ལོ་2016ལོ་ལ་ཐོག་མ་ཨ་ནི་བོད་མདོ་སྨད། ཨ་ནི་ང་རང་ཚོ་བོད་མདོ་སྨད་ཀྱི་ས་ཆ་མང་པོ་ཞིག་ལ་ཨ་ནི་འབྱུང་བའི་གོད་ཆག་མང་པོ་ཞིག་དུས་གཅིག་ལ་ཡོང་བསྡད་པའི་གནས་སྟངས་ཆགས་སོང་། མང་ཆེ་བ་དེ་ཨ་ནི་ཆར་པ་རྒྱག་ཡ་མང་དྲགས་པའི་དབང་གིས་ཨ་ནི་ཆུ་ལོག་རྒྱུག་ཡ། འདམ་རུད་རྒྱུག་ཡ། ས་རུད་རྒྱུག་ཡ། དེ་འདྲའི་གི་གནས་སྟངས་མང་པོ་ཞིག་བྱུང་སོང་། དེ་དང་མཉམ་དུ་ཡང་སྟོད་མངའ་རིས་ཀྱི་ས་ཆ་རེ་འགའ་ལ་ཨ་ནི་གངས་རྡིབ་བྱུང་བ་དང་ཨ་ནི་གངས་ལུད་པ་དེ་འདྲའི་གི་གནས་སྟངས་བྱུང་བསྡད་ཡོད་རེད། ཡང་བོད་ཀྱི་ས་ཆ་རེ་འགའ་ལ་ཆར་པ་མ་བརྒྱབ་པའི་དབང་གིས་ཨ་ནི་དཀའ་ངལ་འཕྲད་བསྡད་པ་དེ་འདྲ་བྱུང་། དེ་ཡིན་དུས་སྐབས་དེ་དུས་ད་རང་ཉིད་ཉམས་ཞིབ་པ་ཡིན་པའི་དབང་གིས་སྐབས་དེ་དུས་ད་ཁྱད་མཚར་བོད་མཐོ་སྒང་ལ་འདི་འདྲའི་གི་སྔར་དང་མ་འདྲ་བའི་དུས་ཚོད་གཅིག་ལ་ས་ཆ་མང་པོ་ཞིག་ལ་ཨ་ནི་འབྱུང་བའི་གོད་ཆག་མང་པོ་ཞིག་ཡོང་བསྡད་པ་དེ། སྤྱིར་བཏང་གི་ཨ་ནི་སྐབས་སྐབས་ཀྱི་གནས་སྟངས་ཤིག་ཡིན་ན། ཡང་ན་མ་འོངས་པ་བོད་མཐོ་སྒང་གི་གནམ་གཤིས་དེ་གི་གནས་སྟངས་དེ་གསར་པ་ཞིག་འགྲོ་གི་ཡོད་པའི་གི་ཨ་ནི་བརྒྱུད་རིམ་འདྲ་བོ་ཞིག་ཡིན་ན་བསམ་པའི་གི་ཨ་ནི་སེམས་ཁྲལ་ཆེན་པོ་བྱུང་སོང་། དེ་བྱས་པའི་སྐབས་དེ་དུས་རང་ཉིད་ཀྱི་ཉམས་ཞིབ་ཕྲན་བུ་ཞིག་བྱས་ནས་ཨ་ནི་རྩོམ་ཡིག་ཞིག་དཔྱད་རྩོམ་ཞིག་སྤེལ། དཔྱད་རྩོམ་ཐུང་ཐུང་ཞིག་སྤེལ་བ་ཡིན། དཔྱད་རྩོམ་དེ་གི་བརྗོད་གཞི་ག་རེ་ལབ་ན། ཨ་ནི་བོད་མཐོ་སྒང་ལ་འབྱུང་བའི་གོད་ཆག་མང་རུ་འགྲོ་བཞིན་པ་འདི། ཨ་ནི་གནམ་གཤིས་ཀྱི་གནས་སྟངས་གསར་པ་ཞིག་རེད་དམ་ཟེར་ཡག་གི་ཨ་ནི་དྲི་བ་ཞིག་གི་ཐོག་ནས་ཨ་ནི་རྩོམ་ཡིག་དེ་འདྲ་ཞིག་སྤེལ་བཞག་པ་ཡིན། སྐབས་དེ་དུས་རྩོམ་ཡིག་དེ་སྤེལ་དགོས་པའི་རྒྱུ་མཚན་ག་པར་ཐུག་བསྡད་ཞུ་བ་ཡིན་ན། ད་འདི་འདྲའི་གི་གནས་སྟངས་བོད་མཐོ་སྒང་ལ་གནམ་གཤིས་འགྱུར་ལྡོག་གི་གནས་སྟངས་ཛ་དྲག་པོ་ཞིག་ཏུ་འབྱུང་བའི་གོད་ཆག་མང་རུ་འགྲོ་བ་དེ་ང་རང་ཚོ་ཚང་མས་དོ་སྣང་སྤྲད་དགོས་ཡ་ཞིག་དམིགས་བསལ་ང་རང་ཚོ་བོད་མི་རང་གི་བོད་རིགས་སྤུན་ཟླ་ཡོངས་ཀྱིས་དེ་ལ་དམིགས་བསལ་དོ་སྣང་ཆེན་པོ་ཞིག་སྤྲད་དགོས་ཀྱི་འདུག་གང་ཡིན་ཟེར་ན། གྱོང་དེ་ང་རང་ཚོ་ལ་རག་བསྡད་ཀྱི་འདུག་དེ་ནས་ཡིན་ད་ངས་རྩོམ་ཡིག་ཞིག་བྲིས་བྱས་སྤེལ་བཞག་པ་ཡོད། སྐབས་དེ་དུས་ཨ་ནི་ངས་དྲི་བ་མང་པོ་ཞིག་བཏང་ཡོད། ཨ་ནི་འདི་འདྲའི་གི་གནས་སྟངས་མང་པོ་ཞིག་ཡོང་གི་འདུག་དེ་ལ་ང་ཚོས་ག་རེ་བྱེད་དགོས་རེད། ག་རེ་བྱེད་ཐབས་འདུག་དེ་གི་རྒྱུ་རྐྱེན་ག་རེ་ཡིན་ན་ཟེར་དེ་འདྲའི་གི་རྩོམ་ཡིག་སྤེལ་བཞག་པ་ཡོད། སྤེལ་བཞག་ཡོད། ཨ་ནི་དེ་ནས་མུ་མཐུད་ནས་ད་དོ་སྣང་སྤྲད་བསྡད་པའི་སྐབས་སུ་ལ་2017ལ་ཡང་། ད་ག་ནང་བཞིན་འབྱུང་བའི་གོད་ཆག་དེ་སྔར་ལས་ལྷག་པའི་ཛ་དྲག་དང་ས་ཆ་མང་བ་ཞིག་ལ་ཨ་ནི་ཁྱབ་སོང་བ་གསལ་པོ་ཆགས་བསྡད་ཀྱི་འདུག་ཕྱི་ལོ་2017ནང་ལ་འབྱུང་བའི་གོད་ཆག་མང་ཆེ་བ་ཞིག་ཨ་ནི་དེ་ལ་ཡོང་གི་འདུག་ད་ལྟ་ཨ་ནི་ཁམས་ཀྱི་ས་ཆ་ཁམས་ནང་ནས་ཨ་ནི་ཁམས་ལྷོ་ཕྱོགས་ཀྱི་ས་ཕྱོགས་མང་པོ་ཞིག་ལ་བྱུང་བསྡད་ཤག་དཔེར་ན་ཨ་ནི་སོག་རྫོང་དང་རོང་བྲག་ཨ་ནི་སྡེ་དགེ། འོ་དེ་ལ་སོགས་ས་ཆ་མང་པོ་ཞིག་བྱུང་ནས་སྐབས་དེ་དུས་ཀྱི་ཡོང་ཡག་གི་རྒྱུ་མཚན་གཙོ་བོ་དེ་ཡང་ཨ་ནི། ཆར་པ་བོད་ས་ཆ་ཁག་མང་པོ་ཞིག་ལ་ཆར་པ་རྒྱག་ཡ་མང་དྲགས་པའི་རྐྱེན་བྱས་ནས་བྱུང་བསྡད་ཤག་དེ་འདྲས་བྱུང་བའི་སྐབས་སུ་ལ་ཡང་ངས་ཡང་ཡང་བསྐྱར་བོད་རྩོམ་ཡིག་ཞིག་དཔྱད་རྩོམ་ཐུང་ཐུང་ཞིག་སྤེལ་ནས་དེ་ནང་ལོགས་ལ་ཨ་ནི། ཆུ་ལོག་རྒྱུག་བཞིན་པའི་བོད་མཐོ་སྒང་ཟེར་ཡ་ཞིག་ཨ་ནི་བོད་མཐོ་སྒང་ཟེར་ཡ་ཞིག་ད་ཨ་ནི་ང་ཚོས་ཨ་ནི་གནམ་གཤིས་ཀྱི་གནས་སྟངས་གསར་བ་འདི་ལ་གདོང་ལེན་ག་འདྲས་བྱེད་དགོས་རེད། གོམས་འདྲིས་ག་འདྲས་བྱེད་དགོས་ཟེར་ཡ་གི་རྩོམ་ཡིག་ཞིག་བྲིས་བཞག་ཡོད། དེ་ནས་ད་2018ནང་ལོགས་ལ་འབྱུང་བའི་གོད་ཆག་ཡོང་བཞིན་པ་དེ། ཐོག་མར་ཨ་ནི་ང་རང་ཚོ་མདོ་སྨད་བོད་མདོ་སྨད་ས་ཆ་དང་དེ་ནས་ང་རང་ཚོ་བོད་ཁམས་ཀྱི་ས་ཆ་དེ་ནས་ཨ་ནི་ང་རང་ཚོའི་བོད་དབུས་ཀྱི་ས་ཆ་ཕྱོགས་ལ་ཡ་འབྱུང་བའི་གོད་ཆག་དེ་རིམ་པས་འགྲོ་བཞག་པ་ཞིག་ཆགས་བསྡད་ཀྱི་འདུག་དེ་ཡང་ཨ་ནི་མང་ཆེ་བ་དེ་ཆར་པ་རྒྱག་ཡ་མང་དྲགས་པའི་དབང་གིས་ཨ་ནི་ལམ་འགག་ལུག་ཡ་རི་རྡིབ་ཡ་ ཨ་ནི་གྲོང་པ་བར་གྲོང་གསེབ་ལ་ཨ་ནི་ཆུ་ལོག་རྒྱུག་ཡ། ཨ་ནི་ཆུ་བོ་ཆེ་རུ་སོང་བའི་དབང་གིས་དཀའ་ངལ་འཕྲད་ཡ་དེ་འདྲའི་ཞིག་བྱུང་བསྡད་ཀྱི་འདུག་དེ་འདྲའི་བྱུང་བསྡད་མ་གཏོགས་ཡང་ནས་ས་ཆ་རེ་འགའ་ལ། དམིགས་བསལ་ཨ་ནི་ང་རང་ཚོ་མདོ་སྨད་ཨ་ནི་ཁྱུང་མཆུ་རྫོང་ཨ་མདོ་རྔ་བ་གི་ས་ཆ་ལ་ཨ་ནི་དབྱར་དུས་སུ་ཆར་པ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་པའི་དབང་གིས་ཨ་ནི་འབྲོག་ས་ལ་ཆུ་ལོག་བྱུང་། ཆུ་ཆེན་ཆུ་རྒྱས་པའི་དབང་གིས་ཨ་ནི་དབྱར་ས་དབྱར་ཚན་ཟེར་བ་དེ་ལ་ཨ་ནི་ཆུ་རྒྱས་ནས་འབྲོག་པའི་བསྡད་ས་ཁོ་རང་ལ་དཀའ་ངལ་ཆེན་པོ་འཕྲད་བསྡད་པའི་གནས་སྟངས་ཛ་དྲག་པོ་དེ་འདྲའི་བྱུང་སོང་། ཨ་ནི་དེ་བྱུང་བའི་སྐབས་དེ་ནི་ང་ཡང་བསྐྱར་སླར་ཡང་རྩོམ་ཡིག་ཞིག་སྤེལ་ནས། བོད་མཐོ་སྒང་ལ་ཨ་ནི་2018ལ་ཡང་ཨ་ནི་འབྱུང་བའི་གོད་ཆག་དཀའ་ངལ་དེ་མུ་མཐུད་ནས་ཡོང་བཞིན་འདུག་ཟེར་ཡ་ཞིག་ད་དེའི་ནང་ལ་ངས་གཅིག་ནས་ང་རང་ཚོ་བོད་མི་བོད་རིགས་སྤུན་ཟླ་ཚོ་ལ་ཨ་ནི་འབྱུང་བའི་གོད་ཆག་དེ་མང་དུ་འགྲོ་བཞིན་པ་བསྟན་ཡ་དང་། གཉིས་ནས་རྒྱ་ནག་གཞུང་ད་ད་ལྟའི་ཆ་ལ་བོད་མཐོ་སྒང་དེ་བོད་རྒྱལ་ཁབ་ཆེན་པོ་དེ་རྒྱ་ནག་གི་དབང་སྒྱུར་འོག་ལ་ཡོད་པ་ཡིན་ཙང་། བཙན་བྱོལ་དབང་སྒྱུར་འོག་ལ་ཡོད་པ་ཡིན་ཙང་། དེ་གི་དབང་དེ་ཡིན་ཙང་རྒྱ་ནག་གཞུང་ལ་བོད་ནང་གི་ཨ་ནི་དཀའ་ངལ་དེ་སེལ་ཡ་དེ་འགན་ད་ལྟའི་ཆ་ལ་རྒྱ་ནག་གཞུང་ལ་ཡོད་བསྡད་པ་གསལ་པོ་རེད། གང་ཡིན་ཟེར་ན་རྒྱ་ནག་གིས་བོད་དེ་དབང་སྒྱུར་བྱས་བཞག་ཡོད་པའི་དབང་གིས། དེ་ཡིན་ཙང་རྒྱ་ནག་གཞུང་ལ་ཨ་ནི་བོད་མཐོ་སྒང་འབྱུང་བའི་གོད་ཆག་མང་རུ་འགྲོ་གི་འདུག་དེ་འགྲོ་བའི་རྒྱུ་རྐྱེན་འདི་དང་འདི་རེད་འདུག་དེ་ལ་ད་ཐབས་ལམ་འདི་དང་འདི་དང་འདི་དང་འདི་བྱེད་དགོས་ཀྱི་འདུག་ཟེར་ནས་ངས་ཐབས་ལམ་རིམ་པ་མང་པོ་ཞིག་བཏོན་བཞག་པ་ཡིན། དེ་ནས་2019ལོ་གི་དགུན་ཁ་ལ་ཨ་ནི་བོད་ས་མང་པོ་ཞིག་ལ་ཨ་ནི་བོད་སྐྱེ་རྒུ་མདོ་ཡི་ས་ཆ་དང་ད་ག་ནང་བཞིན་མགོ་ལོག་གི་ས་ཆ་མང་པོ་ཞིག་ལ་དགུན་ཁ་ལ་ཁ་བ་ཆེན་པོ་ཞིག་བབས་པའི་དབང་གིས་འབྲོག་སྡེ་མང་པོ་ཞིག་ལ་དཔེ་མི་སྲིད་དཀའ་ངལ་ཆེན་པོ་འཕྲད་བསྡད་པ་གསལ་པོ་ཆགས་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་2020ལོ་ད་ཉེ་བའི་ལོ་ཉེ་བའི་ཟླ་བ་ཟླ་ཤས་རིང་ལ་ཨ་ནི་དགུན་ཁ་ལ་ད་ལྟ་ཟླ་བ་ཕྱི་ཟླ་2པ་ནས་ཕྱི་ཟླ་4པའི་གི་བར་ལ་ཨ་ནི་ཤིང་ནགས་མང་པོ་ཞིག་མེ་ཤོར་ནས་མེ་ཤོར་བའི་དཀའ་ངལ་མང་པོ་ཞིག་འཕྲད་བསྡད་པ་གསལ་པོ་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་བོད་མཐོ་སྒང་ལ་འབྱུང་བའི་གོད་ཆག་མང་པོ་ཞིག་ཡོང་བསྡད་པ་དེ་གསལ་པོ་གསལ་རྐྱང་རེད་ཤག་ཡོང་བསྡད་པ་དེ་ཡང་ས་ཁུལ་གཅིག་གཉིས་ཤིག་མ་ཡིན་པ་བོད་ས་ཡོངས་ལ་གཅིག་མཚུངས་ཀྱིས་ཡོང་བསྡད་ཀྱི་འདུག་དེ་ཡིན་ཙང་དེ་ལ་ང་རང་ཚོའི་ངོས་ནས་དོ་སྣང་ཞིག་བྱེད་ཐུབ་གཟབ་གཟབ་ཞིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་དེ་འདྲས་ཀྱི་དཀའ་ངལ་ཞིག་ཡོང་བསྡད་ཀྱི་ཡོད་པ་ཡིན་ན། ད་དཀའ་ངལ་དེ་གི་རྒྱུ་རྐྱེན་གང་ཡིན་པ་དེ་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་རེད། དཀའ་ངལ་དེ་གི་རྒྱུ་རྐྱེན་མ་ཤེས་པ་ཡིན་ན་དེ་ལ་གདོང་ལེན་བྱེད་ཐབས་ཤེས་ཀྱི་མ་རེད་བ། དེ་ཡིན་ཙང་ད་ང་ཚོས་ག་བྱེད་དགོས་ལབ་ན། ཐོག་མ་ཨ་ལས་རྒྱུ་རྐྱེན་དེ་ག་པར་ཐུག་འདུག་ཟེར་དེ་ཉམས་ཞིབ་བྱེད་ཡ་དེ་ཆགས་བསྡད་ཀྱི་རེད། དེ་ནི་ད་ང་རང་རང་ཉིད་འགན་དེ་ཡང་བོད་མཐོ་སྒང་ནང་ལ་ཨ་ནི་འབྱུང་བའི་གོད་ཆག་མང་རུ་འགྲོ་བ་དང་གནམ་གཤིས་ཀྱི་གནས་སྟངས་དེའི་སྐོར་ཉམས་ཞིབ་བྱས་དེ་ཡིན་ཙང་། རང་ཉིད་ཀྱིས་ཉམས་ཞིབ་ཕྲན་བུ་བྱས་པའི་གི་ཐོག་ནས་ག་རེ་ཤེས་སོང་ལབ་ན། བོད་མཐོ་སྒང་ལ་འབྱུང་བའི་གོད་ཆག་མང་རུ་འགྲོ་བསྡད་པ་འདི་རྒྱུ་རྐྱེན་གཙོ་བོ་ལྔ་ལ་ཐུག་བསྡད་ཀྱི་འདུག་སྤྱིར་བཏང་རྒྱུ་རྐྱེན་དུ་མ་ཡོད་པའི་ནང་ནས་གཙོ་བོ་ལྔ་ལ་ཚུར་འདི་བསྡུས་བཞག་ན་འགྲིག་གི་འདུག་བསམ་བསམ་ཞིག་བྱུང་སོང་། རྒྱུ་རྐྱེན་ལྔ་དེ་ཞུས་པ་ཡིན་ན། རྒྱུ་རྐྱེན་དང་པོ་དེ་ནི་གནམ་གཤིས་འགྱུར་ལྡོག་རང་རེད་ཤག་རྒྱུ་རྐྱེན་དང་པོ་དེ་རྒྱུ་རྐྱེན་གཙོ་བོ་དང་རྒྱུ་རྐྱེན་གཞན་ཚང་མའི་ཡོང་ས་གི་ཁུངས་འདྲ་བོ་དེ་ནི་གནམ་གཤིས་འགྱུར་ལྡོག་དེ་རེད་ཤག་གཉིས་པ་དེ་བོད་མཐོ་སྒང་ལ་ཨ་ནི་གྲོང་ཁྱེར་འཛུགས་སྐྲུན་དང་ད་ག་ནང་བཞིན་གཏེར་ཁ་སྔོག་འདོན་ཤུགས་ཆེན་པོ་བྱས་པའི་དབང་གིས་བྱུང་བསྡད་ཀྱི་འདུག་གསུམ་པ་དེ་བོད་མཐོ་སྒང་གི་ད་བོད་ཀྱི་ནང་ལ་ཨ་ནི་ང་རང་ཚོའི་ཁང་པ་རྒྱག་སྟངས་དང་ཁང་པ་རྒྱག་ཡག་གི་རྒྱུ་ཆ་རིགས་མང་པོ་ཞིག་གིས་མ་འདང་བ་དང་རྒྱུ་ཆ་ཞན་པོ་ཡིན་པའི་དབང་གིས་བྱུང་བསྡད་པ་ཞིག་ཆགས་བསྡད་ཀྱི་འདུག་ད་རྒྱུ་མཚན་བཞི་པ་དེ། ད་བོད་ནང་གི་ཨ་ནི་གྲོང་གསེབ་གྲོང་སྡེ་གྲོང་ཁྱེར་ལ་སོགས་པ་མང་པོ་ཞིག་གི་ཆགས་ས་གི་ཡུལ་དེ་མ་འགྲིག་པ་དང་ཡུལ་དེ་གི་དབང་གིས་ཨ་ནི་འབྱུང་བའི་གོད་ཆག་དེ་ཤུགས་ཆེར་འགྲོ་ཡག་གི་རྒྱུ་རྐྱེན་ཞིག་ཐུག་བསྡད་ཀྱི་འདུག་ད་དོན་ཚན་ལྔ་པ་དེ་རྒྱུ་མཚན་ལྔ་པ་དེ་ཨ་ནི་བོད་ཨ་ནི་གལ་ཆེན་པོ་ཞིག་ཆགས་བསྡད་ཡོད། དེ་ག་རེ་བྱས་བྱུང་ནས་བྱས་ནས་ཡོང་གི་འདུག་ཞུ་བ་ཡིན་ན། ཨ་ནི་གནམ་གཤིས་འགྱུར་ལྡོག་གི་གནས་སྟངས་དེ་ཡག་པོ་ཞིག་མ་ཤེས་པ་དང་གནམ་གཤིས་འགྱུར་ལྡོག་གི་གནས་སྟངས་སྐོར་ལ་རྒྱ་ནག་གཞུང་གིས་གོ་རྟོགས་མ་སྤེལ་བའི་དབང་གིས་བྱུང་བསྡད་ཡོད། དེ་ཡིན་ཙང་རྒྱུ་མཚན་གཙོ་བོ་ལྔ་དེ་འདུག་སེ་ཆགས་བསྡད་ཡོད། ད་ངས་རྒྱུ་མཚན་གཙོ་བོ་ལྔ་དེ་ཞུ་ཚར་མ་ཞུ་བ་ཡིན་ན། ཐོག་མ་དེ་གནམ་གཤིས་འགྱུར་ལྡོག་རྐྱེན་པས་དེ་རེད། ད་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་དེ་དཔེར་ན་སྤྱིར་བཏང་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་དེ་འཛམ་གླིང་གོ་ལ་ཧྲིལ་པོ་ལ་བྱུང་བསྡད་པ་གསལ་པོ་ཆགས་བསྡད་ཀྱི་རེད། ཡིན་ན་ཡང་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་འཕྲད་ས་ནང་ནས་དཀའ་ངལ་ཛ་དྲག་ཤོས་དྲག་ཤོས་འཕྲད་ས་དེ་ས་ཁུལ་གཉིས་རེད། ས་མཐོ་ལ་གནས་པའི་རྒྱལ་ཁབ་དང་གཉིས་ཡང་རྒྱ་མཚོའི་དཀྱིལ་ལ་གནས་པའི་གླིང་ཕྲན་ཆུང་ཁག་ཆུང་ཁག་ཚོ་རེད། རྒྱ་མཚོའི་དཀྱིལ་ལ་གནས་པའི་གླིང་ཕྲན་ཆུང་ཁག་ཚོ་ཨ་ནི་རྒྱ་མཚོ་རྒྱས་ནས་ཨ་ནི་ཆུ་ནང་ལ་ཐིམ་འགྲོ་ཡག་གི་ཉེན་ཁ་ཡོད་རེད། ད་རི་མཐོ་པོ་ལ་གནས་པའི་རྒྱལ་ཁབ་བོད་ལྟ་བུ་ཡིན་ན། ཨ་ནི་གནམ་གཤིས་ཚ་དྲོད་རྒྱས་པའི་དབང་གིས་དང་ཨ་ནི་ཆར་པ་མང་འགྲོ་བའི་དབང་གིས་ཨ་ནི་ས་རུད་འགྱུར་ཡ་དང་འདམ་རུད་བྱུང་ཡ་དང་གངས་ཚད་ལས་བརྒལ་བ་ཞུ་ནས་རྩྭ་ཐང་བྱེ་ཐང་ལ་འགྱུར་ཡ་དང་དེ་འདྲའི་གི་གནད་དོན་མང་པོ་བྱུང་ནས་དབང་གིས་དཀའ་ངལ་ཆེ་རུ་འགྲོ་གི་འདུག་ད་བོད་མཐོ་སྒང་ལྟ་བུ་ཡིན་ན། ཕྱི་ལོ་1960ལོ་ནས་བཟུང་སྟེ་ཨ་ནི་ཚ་དྲོད་ལོ་རེ་བཞིན་ཇེ་ཆེར་དང་ལོ་རེ་བཞིན་ཆར་པ་ཡང་མང་རུ་འགྲོ་བསྡད་པ་གསལ་པོ་ཆགས་བསྡད་འདུག་ཡིན་ན་ཡང་ངས་ ཉེ་བའི་ལོ་བཅུ་ཕྲག་རིང་ལ་ད་དམིགས་བསལ་ཕྱི་ལོ་2016ལོ་ནས་བཟུང་སྟེ་ཨ་ནི་ཚ་དྲོད་རྒྱས་ཡ་དེ་དཔེ་མི་སྲིད་མངོན་གསལ་དོད་པོ་ཆགས་བསྡད་པ་དང་། ཨ་ནི་ཆར་པ་རྒྱག་ཡ་མང་འགྲོ་བསྡད་པ་དེ་དཔེ་མི་སྲིད་མངོན་གསལ་དོད་པོ་ཆགས་བསྡད་ཤག་དེ་ཡི་དབང་གིས་ཨ་ནི་ཆུ་ལོག་རྒྱུག་ཡ་དང་འདམ་རུད་རྒྱུག་ཡ་དཀའ་ངལ་འཕྲད་བསྡད་པ་གསལ་པོ་ཆགས་བསྡད་ཀྱི་འདུག་དཔེར་ན་བོད་མཐོ་སྒང་ལ་ཚ་དྲོད་རྒྱས་པའི་གི་རྒྱས་ཚད་དེ་གོ་ལ་ཧྲིལ་པོ་ལས་ལྡབ་གཉིས་མང་བ་ཆགས་བསྡད་ཀྱི། ཀླད་ཀོར་ཚེག་གསུམ་ནས་ཀླད་ཀོར་ཚེག་བཞི། སྤྱིར་བཏང་འཛམ་གླིང་གོ་ལ་ཧྲིལ་པོ་དེ་ཀླད་ཀོར་ཚེག་གཅིག་དང་ཕྱེད་དེ་འདྲའི་རེད་པ་ཆགས་ཏེ། ང་ཚོ་ཀླད་ཀོར་ཚེག་གསུམ་ཆགས་ཏེ་དེ་ལྡབ་གཉིས་ཀྱིས་མང་བ་ཡིན་པ་གསལ་པོ་གསལ་པོ་ཆགས་ཏེ། ད་ག་ནང་བཞིན་གྱི་ཡང་ཆར་པ་རྒྱག་ཡ་དེ་མང་འགྲོ་བསྡད་པ་དཔེ་གསལ་པོ་ཆགས་བསྡད་ཀྱི་འདུག་དཔེར་ན་ཨ་ནི་ཉམས་ཞིབ་པ་དང་ཚན་རིག་པ་ཁག་ཅིག་གིས་འདི་འདྲ་བཤད་འདུག་བ། ད་ལྟའི་ཆ་ལ་བོད་མཐོ་སྒང་ལ་ཨ་ནི་ཆར་པ་རྒྱག་ཡ་དེ་ནི་འདས་པའི་ལོ་3500གི་ནང་ལ་མང་ཤོས་དེ་རེད་འདུག་ཟེར་ནས་འདུག་བཤད་ཡོང་གི་འདུག་དེ་ཡིན་ཙང་དེ་ལ་ང་ཚོས་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དང་དོ་སྣང་སྤྲད་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ད་བོད་མཐོ་སྒང་ལ་ཆར་པ་རྒྱག་ཡ་མང་འགྲོ་བསྡད་པ་དེ་དཔེ་མངོན་གསལ་དོད་པོ་ཆགས་བསྡད་རེད། རྣམ་པ་བོད་རིགས་སྤུན་ཟླ་ཚོ་བོད་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ཏན་ཏན་ཤེས་ཀྱི་རེད། ཉེ་བའི་ཆར་ལ་བོད་ལ་ལོ་རེ་ནས་ལོ་རེ་ཆར་པ་རྒྱག་ཡ་མང་རུ་ཕྱིན་པའི་དབང་གིས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་རེད། ཚ་བ་ཆེ་རུ་སོང་བའི་གི་ཨ་ནི་གནས་སྟངས་གསར་པ་ཞིག་སླེབས་བསྡད་པ་གསལ་པོ་རེད། ད་རྒྱུ་མཚན་གཉིས་པ་དེ་ཞིབ་ཚགས་ཞུ་བ་ཡིན་ན་ཨ་ནི་གྲོང་ཁྱེར་འཛུགས་སྐྲུན་དབང་གིས། སྤྱིར་བཏང་ད་ལྟ་དེ་ཤེས་ཀྱི་རེད། རྒྱ་ནག་གཞུང་གིས་ཨ་ནི་བོད་མཐོ་སྒང་ལ་གྲོང་ཁྱེར་འཛུགས་སྐྲུན་བྱེད་ཡག་གི་བརྒྱ་ཆ་དེ་2020ལོར་བརྒྱ་ཆ་30ལ་སླེབས་པ་བྱེད་ཀྱི་ཡིན་ཟེར་བཤད་ཀྱི་ཡོད་རེད། བརྒྱ་ཆ་30ལ་སླེབས་པ་དེ་ཨ་ནི་རྒྱ་ནག་སྤྱི་ཡོངས་ཀྱི་ཨ་ནི་གྲོང་ཁྱེར་འཛུགས་སྐྲུན་བྱེད་ཡག་གི་མགྱོགས་ཚད་དུ་བྱས་པ་ཡིན་ན། ཀླད་ཀོར་ཚེག་བཞི། བརྒྱ་ཆ་4མགྱོགས་པ་ཡོད་རེད། ཀླད་ཀོར་ཚེག་བཞིམགྱོགས་པ་ཡོད་རེད། ཨ་ནི་དེ་སྤྱིར་བཏང་ཨ་ནི་དེ་ཟེར་གི་འདུག་རྒྱ་ནག་གཞུང་གིས་ཕྱི་ལོ་1990ལོ་ནས་2013བར་ལ་ཨ་ནི་ཐོག་མ་ཕྱི་ལོ་1990ལོ་སུ་ལ་ཨ་ནི་བོད་ལ་གྲོང་ཁྱེར་དང་གྲོང་སྡེ་ཟེར་ད་གྲོང་སྡེ་ཟེར་གི་ར། དེ་འདྲའི་31མ་ཞིག་མེད་ན་ཡང་ད་ལྟའི་ཆ་ལ་140ཡོད་ཟེར་ནས་དེ་འདྲ་བཤད་གི་འདུག་ཨ་ནི་དེ་ད་ག་ནང་བཞིན་གྱི་ཨ་ནི་རང་སྐྱོང་ཁུལ་གྱི་ལྟེ་བ་མང་ཆེ་བ་དེ་གྲོང་ཁྱེར་ལ་འགྱུར་འགྲོ་གི་ཡོད་རེད། དེ་ཡིན་ཙང་ཨ་ནི་མ་འོངས་པ་བོད་ལ་ཡང་ཨ་ནི་གྲོང་ཁྱེར་ཆེན་པོ་16ཆགས་ཀྱི་ཡོད་པ་གསལ་པོ་ཆགས་ཏེ། ད་ག་ནང་བཞིན་གྱི་ཨ་ནི་རྫོང་ཁག་གི་ལྟེ་བ་136ལྷག་ཙམ་ཨ་ནི་ཆེ་རུ་འགྲོ་གི་ཡོད། དེ་ཡིན་ཙང་དེ་ཡི་དབང་གིས་ཨ་ནི་འབྱུང་བའི་གོད་ཆག་མང་འགྲོ་བ་དེ་གསལ་པོ་རེད། ད་དེ་ག་རེ་བྱས་ནས་རེད་འདུག་ཞུ་བ་ཡིན་ན། སྔས་མ་ཡིན་ན་ཨ་ནི་ས་ཁུལ་གཅིག་ལ་ཆུ་ལོག་རྒྱུག་པ་དང་འདམ་རུད་རྒྱུག་པ་དང་ས་རུད་རྒྱུག་པ་ཡིན་ན་ཨ་ནི་དེའི་ས་ཁུལ་དེ་ལ་གྲོང་པ་གྲོང་སྡེ་དང་གྲོང་མི་དང་མང་པོ་མེད་པའི་དབང་གིས་གཅིག་བྱུང་བ་ཡིན་ན་ཡང་གནས་སྟངས་དེ་ཙམ་ཛ་དྲག་པོ་ཡོང་གི་ཡོད་པ། ད་ལྟའི་ཆ་ལ་ཨ་ནི་ས་ཁུལ་ཁག་ལ་ཨ་ནི་ཁང་པ་རྒྱག་ཡ་མང་རུ་ཕྱིན་པ་དང་ཡུལ་མི་མང་རུ་ཕྱིན་པའི་དབང་གིས་ཨ་ནི་འབྱུང་བའི་གོད་ཆག་ཡང་བྱུང་བ་ཡིན་ན། དེ་གི་དོ་ཕོག་དེ་ཤུགས་ཆེ་རུ་བསྡད་པ་དཔེ་གསལ་པོ་ཆགས་བསྡད་ཀྱི་རེད། དཔེར་ན་ཆབ་མདོ་གྲོང་ཁྱེར་ལྟ་བུ་ཡིན་ན་ཨ་ནི་ཆུ་གཉིས་ཀྱི་བར་ལ་ཆགས་བསྡད་པ་དང་། ད་ག་ནང་བཞིན་འཇོ་མདའ་རྫོང་ལྟ་བུ་ཡིན་ན་ཨ་ནི་རི་ཆུང་ཆུང་ཞིག་གི་ཨ་ནི་ལུང་པ་ཁྲ་བོ་ཞིག་གི་དཀྱིལ་དེ་དཀྱིལ་ཟུར་ནས་མར་ཆུ་བོ་རྒྱུག་བསྡད་པ་དང་། ད་ག་ནང་བཞིན་མདོ་སྨད་ཀྱི་ས་ཁུལ་མང་པོ་ཞིག་དེ་ཨ་ནི་ད་ལྟ་རི་གཟར་པོ་དེ་འདྲའི་གི་འདབས་ལ་ཆགས་པ་དང་། ཨ་ནི་ཡང་ཤིང་ནགས་མེད་པའི་རི་འདབས་ལ་ཆགས་པའི་དབང་གིས་ཆར་པ་ཆེན་པོ་ཅིག་རྒྱག་སོང་བ་ཡིན་ན། རིའི་སྒང་ལ་ཆར་པ་ཆེན་པོ་ཅིག་རྒྱག་སོང་བ་ཡིན་ན་ཨ་ནི་ཆར་པ་དེའི་དབང་གིས་ཨ་ནི་རིའི་འདབས་ལ་འདམ་རུད་ཁུར་ཡོང་བ་དེ་འདྲའི་གི་དཀའ་ངལ་འཕྲད་དེ། དེ་ཡིན་ཙང་གྲོང་ཁྱེར་འཛུགས་སྐྲུན་དབང་གིས་ཨ་ནི་ག་རེ་བྱུང་བསྡད་ལབ་ན། ཁང་པ་མང་རུ་བྱུང་བ་དང་ཡུལ་མི་མང་རུ་ཕྱིན་པའི་དབང་གིས་འབྱུང་བའི་གོད་ཆག་གི་དོ་ཕོག་དེ་ཤུགས་ཆེ་འགྲོ་བསྡད་པ་ཆགས་བསྡད་ཀྱི་འདུག་ད་གསུམ་པ་དེ་ཨ་ནི་ང་རང་ཚོ་བོད་མཐོ་སྒང་གི་ཁང་པ་གི་བཟོ་བཀོད་དང་ཁང་པ་གི་བཟོ་ཡག་གི་རྒྱུ་ཆ་དེ་ཆགས་བསྡད་ཀྱི་འདུག་ད་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ང་ཚོ་ཤེས་ཀྱི་རེད། དམིགས་བསལ་མདོ་སྟོད་སྨད་ས་ཆ་མང་པོ་ཞིག་ལ་ཨ་ནི་ཁང་པ་བཟོ་ཡག་གི་རྒྱུ་ཆ་དེ་ཨ་ནི་གྱང་གདོང་པ་དང་འདམ་བག་དང་ཨ་ནི་དེ་འདྲ་ཆགས་བསྡད་ཀྱི་རེད། ཨ་ནི་ཁང་པ་གི་ཐོག་ལས་ད་ཕྱི་ད་བོད་ས་མང་ཆེ་བ་ཞིག་ལ་ཁང་པ་ཐོག་ལེབ་ལེབ་ཆགས་བསྡད་ཀྱི་རེད། དེ་ཡིན་ཚེ་བོད་མཐོ་སྒང་གི་ཁང་པ་རྒྱག་ཡག་གི་སྤུས་ཚད་དེ་ཡག་ཤོས་འདྲ་བོ་དེ་ད་ང་སྤྱིར་བཏང་དེ་ལ་ཡོང་གི་འདུག་རོང་བྲག་དང་ཨ་ནི་ད་ལྟ་འདབ་པ་རོང་བྲག་དེའི་ཕྱོགས་ལ་ཡོང་གི། དེ་ག་དེའི་ཕྱོགས་ལ་སྤྱིར་བཏང་ནམ་རྒྱུན་དེ་ཆར་པ་བོད་ས་གཞན་ལས་ཆར་པ་རྒྱག་ཡ་མང་ཡོད་པའི་དབང་གིས། དེ་ག་ནང་བཞིན་གྱི་ཨ་ནི་རྒྱལ་རོང་ཕྱོགས་ལ་ཡང་ཁང་པའི་སྤུས་ཚད་དེ་ཡག་འདུག་ད་བོད་ས་གཞན་མང་པོ་ཞིག་ལ་ཨ་ནི་དེ་སྔའི་ཆར་པ་མང་པོ་རྒྱག་གི་མེད་པའི་དབང་གིས་ཁང་པ་གང་བཟོས་པ་དེ་གི་བཟོ་ཡག་གི་ཐོག་མ་བཟོ་བཀོད་བྱེད་པའི་སྐབས་སུ་ལ་ཨ་ནི་ཁང་པ་དེ་ལ་ཨ་ནི་གནམ་གཤིས་གྲང་མོ་ཡིན་ཙང་དྲོ་པོ་ཡོང་ཡག་དང་ཉི་མ་མང་པོ་ཡག་པོ་ཕོག་ཡག་དེ་འདྲས་ཀྱི་ཆགས་ཏེ། དེ་ཡིན་ཙང་འདམ་བག་གྱང་བརྡུངས་བཞག་པ་ཡིན་ན་ཁང་པ་དྲོ་པོ་ཡོད་པ་དང་གཅིག་ཨ་ནི་ཁང་པའི་ཐོག་ལེབ་ལེབ་དང་ཁང་པ་ཁ་ཕྱེ་བཞག་པ་ཡིན་ན་ཉི་མ་ནང་ལོགས་ཕོག་ནས་དྲོ་པོ་ཡོད་པ་དང་གཉིས། ཨ་ནི་ཁང་པ་དེ་རི་ཡི་ཀླད་ལ་ཡང་ན་རི་དེ་ཤར་དུ་བྱང་ཤར་དང་ལྷོ་ལ་ཁ་གཏད་པའི་རི་ཞིག་སླེབས་ཤིག་ལ་ཁང་པ་བརྒྱབ་པ་ཡིན་ན་ཨ་ནི་ཉིན་ཧྲིལ་པོ་ལ་ཨ་ནི་ཉི་མའི་འོད་དེ་ཕོག་བསྡད་པ་ཡིན་ཙང་ཁང་པ་དྲོ་པོ་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་ཡང་ ཁང་པ་དེ་ལུང་པའི་ཕུག་ལ་བརྒྱབ་པ་ཡིན་ན་རླུང་གྲང་མོ་མེད། ལྷགས་པ་གྲང་མོ་མེད་ཡིན་ཙང་ཁང་པ་དྲོ་བོ་ཡོད་པ་དེ་འདྲའི་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་གནའ་དུས་སྔ་མོའི་བོད་མི་ཚོ་དཔེ་མི་སྲིད་རིག་པ་མཁས་པ་ཡིན་ཙང་གནམ་གཤིས་འགྱུར་ལྡོག་གི་གནམ་གཤིས་ཀྱི་གནས་བབ་ལྟ་ནས་སྐབས་དེ་དུས་ཁང་པ་དེ་འདྲ་ཞིག་རྒྱག་བཞག་པ་ཡོད་རེད། ཡིན་ན་ད་ལྟའི་ཆ་ལ་གནམ་གཤིས་ཀྱི་གནས་བབ་གསར་པ་ཞིག་སླེབས་བསྡད་ཡིན་ཙང་ང་ཚོས་ཀྱི་དེ་གི་གནས་སྟངས་གསར་པ་ལ་བརྟེན་ནས་ཁང་པ་རྒྱག་སྟངས་དེ་འགྱུར་བ་ཞིག་བཏང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་ཙང་གྱང་བརྡུངས་ནས་ཁང་པ་རྒྱག་ཡ་དང་ཤིང་གི་ཁང་པ་བཟོ་ཡ་དང་ཐོག་ལེབ་ལེབ་བཟོ་ཡ་དང་ཐོག་ཁ་བཤད་ཡ་དེ་ཚོ་གི་དབང་གིས་ཨ་ནི་འགྱུར་བའི་སྐད་ཆ་ཆུང་ཆུང་ཞིག་བྱུང་ན་ཡང་ཨ་ནི་དོ་ཕོག་ཆེན་པོ་ཡོང་བསྡད་པ་དེ་གསལ་པོ་ཆགས་བསྡད་ཀྱི་འདུག་ད་ད་ག་ནང་བཞིན་ཨ་ནི་བཞི་པ་དེ་ཨ་ནི་ས་ཆ་ཆགས་སའི་གི་ཡུལ་དེ་གནད་འགག་ཆེན་པོ་ཆགས་བསྡད་རེད། དཔེར་ན། བོད་ཀྱི་ས་ཆ་མང་ཆེ་སྤྱིར་བཏང་བོད་དེ་རི་ལུང་མང་པོ་ཡོད་ཀྱི་ས་ཆ་ཡིན་ཙང་། ཨ་ནི་ཁང་པ་དང་གྲོང་སྡེ་དང་གྲོང་གསེབ་དང་གྲོང་ཁྱེར་མང་ཆེ་བ་དེ་ཡང་ན་ལུང་པ་གཟར་པོ་ཡང་ན་ཆུ་བོ་རྒྱུག་ཆུ་ཞིག་གི་འགྲམ་དེ་འདྲའི་ཆགས་བསྡད་ཡོད། དེ་ཡིན་ཙང་ཆར་པ་ཆེན་པོ་རྒྱག་པ་དང་དེ་འདྲའི་བྱུང་བའི་སྐབས་སུ་ཆུ་བོ་རྒྱས་སོང་ན་ཨ་ནི་དེ་གི་རང་བཞིན་གྱིས་ནི་གྲོང་ཁྱེར་ནང་ཆུ་འཛུལ་ཡོང་བ་དང་གཅིག་ཡང་ས་ཁུལ་ཁ་ཤས་ནི་གྲོང་པ་དེ་རི་ཡི་འདབས་དེ་ཡང་རི་བོ་ནི་བྲག་རི་དེ་འདྲས་དང་ཡང་ན་སྤང་རི་དང་ཡང་ན་དེ་འདྲས་ཤིང་ནགས་གང་ཡང་མེད་སའི་རི་བོའི་འདབས་ལ་ཆགས་པའི་སྐབས་སུ་རིའི་སྒང་ལ་ཆར་པ་ཤུགས་ཆེན་པོ་རྒྱག་ཡོང་བའི་སྐབས་སུ་ཨ་ནི་རིའི་སྒང་གི་ཆར་པ་དེའི་དབང་གིས་ཨ་ནི་འདམ་རུད་ཁྱེར་བྱས་གྲོང་གསེབ་ལ་རྒྱུག་ཡོང་བ་དང་གཉིས། ད་ག་ནང་བཞིན་ཨ་ནི་སྡེ་དགེ་དང་འཇོ་མདའ་ལ་སོགས་པའི་ས་ཁུལ་བོད་ནང་ས་ཁུལ་མང་པོ་ཞིག་ཨ་ནི་ལུང་པ་གུ་དོག་པོ་ཡིན་ཙང་ཨ་ནི་གྲོང་པ་རི་ལས་ལ་ཆགས་བཞག་པ་ཡིན་ཙང་རི་ཉིལ་ཡག་དཀའ་ངལ་བྱུང་ན་ཨ་ནི་གྲོང་པ་ཧྲིལ་པོ་མར་ཉིལ་འགྲོ་ཡག་དཀའ་ངལ་འཕྲད་པ་དེ་འདྲའི་གི་ཡོང་བསྡད་པ་ཡིན་ཙང་ཨ་ནི་ང་ཚོས་ད་ལྟའི་ཆ་ལ་ས་ཆ་ཁང་པ་ག་པར་རྒྱག་གི་ཡིན་པས་ཟེར་ཡ་དེ་ཁང་པ་རྒྱག་ས་གི་ས་ཚིགས་དེ་དཔེ་མི་སྲིད་གི་གལ་ཆེན་པོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཆགས་དུས་སྔས་མ་ཡིན་ན་རི་ལས་ལ་ཁང་པ་རྒྱག་ཡ་དང་ཆུ་ཡི་འགྲམ་ལ་ཁང་པ་རྒྱག་ཡ་དང་ལུང་པའི་ཕུ་ལ་ཁང་པ་རྒྱག་ཡ་དེ་ཚོ་ཚང་མ་གནམ་གཤིས་གྲང་མོ་ལ་ཁ་གཏད་བཅག་ཡ་གི་གདོང་ལེན་བྱེད་ཡག་ཤོས་དེ་ཆགས་བསྡད་ཀྱི་རེད། ད་ལྟའི་ཆ་ལ་བོད་མཐོ་སྒང་ལ་ཆར་པ་རྒྱག་ཡ་མང་རུ་འགྲོ་བ་དང་ཨ་ནི་གནམ་གཤིས་ཚ་དྲོད་རྒྱས་རུ་འགྲོ་བའི་སྐབས་སུ་ལ་ཨ་ནི་དེ་སྔར་ནང་བཞིན་ཡག་པོ་ཞིག་ཆགས་ཡོད་པ་དེ་ཡིན་ཙང་ང་ཚོས་ཀྱི་ཨ་ནི་རི་ལས་ལ་ཁང་པ་རྒྱག་ཡ་དེ་བྱེད་དགོས་ཀྱི་འདུག་དང་མི་འདུག་ལྟ་ཡ་དང་ཆུ་གི་འགྲམ་ལ་བྱེད་དགོས་ཀྱི་འདུག་དང་མི་འདུག་དེ་བྱེད་དེ་ཨ་ནི་ཐབས་ལམ་ག་རེ་བྱེད་དགོས་འདུག་དེ་ལ་ངེས་པར་དུ་དོ་སྣང་སྤྲད་དགོས་ཡ་དང་ཁང་པ་ག་པར་རྒྱག་དགོས་ཀྱི་འདུག་ས་ཚིགས་ག་འདྲ་ཞིག་ལ་རྒྱག་དགོས་ཀྱི་འདུག་གྲོང་པ་ག་པར་ཞིག་ལ་ཆགས་དགོས་ཀྱི་འདུག་ལྟ་ཡ་དེ་དོ་སྣང་སྤྲད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ད་མཐའ་མ་དེ་ཨ་ནི་གནམ་གཤིས་འགྱུར་ལྡོག་གི་གོ་རྟོགས། གནམ་གཤིས་འགྱུར་ལྡོག་ཟེར་ཡ་དེ་གང་ཡིན་པ་མ་ཤེས་པ་ཡིན་ན་ཨ་ནི་ང་ཚོས་དེ་ལ་གདོང་ལེན་བྱེད་སྟངས་ཀྱི་ཐབས་ལམ་དེ་ཤེས་ཀྱི་མ་རེད་པ། དེ་ཡིན་ཙང་གནམ་གཤིས་འགྱུར་ལྡོག་དེ་ག་རེ་རེད་འདུག་དེ་ལ་ང་ཚོས་གདོང་ལེན་ག་འདྲས་བྱེད་འདུག་དེ་གི་མ་འོངས་པ་དཀའ་ངལ་ག་རེ་འཕྲད་ས་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་གནམ་གཤིས། ད་སྤྱིར་བཏང་དེ་རྒྱ་ནག་གཞུང་གི་ངོས་ནས་དངོས་གནས་དྲང་གནས་བཤད་ན་ཨ་ནི་གནམ་གཤིས་འགྱུར་ལྡོག་གི་གོ་རྟོགས་དེ་སྤེལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་རེད། འཛམ་གླིང་ས་ཆ་ཚང་མ་ལ་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་ལ་བརྟེན་ནས་ཨ་ནི་རྒྱལ་ཁབ་སོ་སོས་ཀྱི་གནམ་གཤིས་འགྱུར་ལྡོག་གི་སྐོར་ལ་གོ་རྟོགས་སྤེལ་བ་དང་དེ་ལ་གདོང་ལེན་བྱེད་སྟངས་ཀྱི་ཐབས་ལམ་གསར་པ་བཏོད་པ་དང་ཐབས་ཇུས་གསར་པ་བཏོན་པ་དེ་འདྲ་མང་པོ་ཡོང་གི་ཡོད་རེད། ཡིན་ནའང་བོད་མཐོ་སྒང་ལ་རྒྱ་ནག་གཞུང་གིས་དེ་དང་དེ་ལྟ་བུའི་བྱེད་ཀྱི་མེད་པ་དེ་མངོན་གསལ་དོད་པོ་ཆགས་བསྡད་ཡོད། དེ་ཡིན་ཙང་ད་རྒྱ་ནག་གཞུང་གིས་མ་བྱས་ན་ཡང་ང་རང་ཚོ་རང་ཉིད་རང་གིས་ཨ་ནི་དེའི་ཐོག་ལ་བསམ་བློ་གཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད། དེ་ཡིན་ཙང་ཨ་ནི་བླ་མ་དགེ་བཤེས་རྣམ་པ་དང་ཨ་ནི་ཤེས་ཡོན་པ་རྣམ་པ་རྩོམ་པ་པོ་རྣམ་པ་ཨ་ནི་ནུས་པ་ཅན་གྱི་དང་ཨ་ནི་ནུས་པ་ལྡན་པ་དང་ད་ག་ནང་བཞིན་གྱི་ཉམས་ཞིབ་པ་ལ་སོགས་པ་གིས་ཨ་ནི་དེ་ག་ལ་ཉམས་ཞིབ་བྱས་ནས་བོད་ནང་ལ་གནམ་གཤིས་འགྱུར་ལྡོག་གི་གནས་སྟངས་དེ་བོད་ཙམ་མ་ཡིན་པར་གོ་ལ་ཧྲིལ་པོའི་གི་གནས་སྟངས་ཡིན་པ་དང་ཨ་ནི་དེ་ནི་གནམ་གཤིས་འགྱུར་ལྡོག་དེ་ཨ་ནི་གཡོལ་ཐབས་མེད་པའི་གནས་སྟངས་ཤིག་ཡིན་པ་དང་གནམ་གཤིས་འགྱུར་ལྡོག་འདི་ཡི་དབང་གིས་བོད་ལ་ལོ་རེ་ནས་ལོ་རེ་ཆར་པ་རྒྱག་ཡ་མང་རུ་དང་ཚ་དྲོད་ཆེ་རུ་འགྲོ་ཡིན་པ་དེ་ཚོ་ཚང་མ་ངེས་པར་དུ་གོ་རྟོགས་སྤེལ་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཏེ། གོ་རྟོགས་ཡོད་པ་ཡིན་ན་དེ་ལ་དཔག་པའི་གི་གདོང་ལེན་བྱེད་ཀྱི་ཐབས་ལམ་ཞིག་རང་བཞིན་གྱིས་རྙེད་ཡོང་གི་རེད། དཔེར་ན་ང་རང་ཚོའི་བོད་མཐོ་སྒང་ལ་ཡང་ཐོག་མ་ཨ་ནི་གནམ་གཤིས་འགྱུར་ལྡོག་གི་གོ་རྟོགས་ལྡན་པའི་དབང་གིས་ཨ་ནི་དེ་ལ་དཔག་པའི་གི་ང་ཚོའི་གི་ཨ་ནི་ཐབས་ལམ་བསྟེན་བཞག་པ་དཔེ་གསལ་པོ་ཆགས་བསྡད་འདུག་ཨ་ནི་ལོ་ངོ་སྟོང་ཕྲག་བདུན་ཙམ་སྔོན་ལ་ཨ་ནི་གཡག་བདག་ཏུ་བཟུང་ནས་ཨ་ནི་སྒོ་ཕྱུགས་ཉར་བྱས་ཨ་ནི་འབྲོག་པའི་འཚོ་བ་བྱེད་འགོ་ཚུགས་པ་དང་། ད་ག་ནང་བཞིན་གྱི་ལོ་ངོ་3600ལྷག་ཙམ་སྔོན་ལ་ཨ་ནི་ཐོག་མར་གྲོ་ཆག་བོད་ཀྱི་ས་ཆ་དེ་ཚ་པོ་དྲོད་ཡོད་པའི་དབང་གིས་གྲོ་ཆག་བཏབ་ཀྱི་གྲོ་ཆག་སྐྱེ་གི་ཡོད་ནས་རིམ་པས་གྲོ་ཆག་གནམ་གཤིས་གྲང་རུ་སོང་བའི་དབང་གིས་གྲོ་ཆག་མ་སྐྱེས་ཡོང་དུས་ཨ་ནི་ནས་ཨ་ནི་ཡོ་རོབ་ནས་འཁྱེར་ཡོང་རྒྱུ་ནས་དེ་བཏབ་པ་འགོ་བཙུགས་པ། དེ་འདྲའི་གི་ཐབས་ལམ་གསར་གཏོད་བཟང་པོ་ཞིག་བྱེད་བསྡད་པ་དེ་དཔེ་མི་སྲིད་མངོན་གསལ་དོད་པོ་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ཨ་ནི་ཚན་རིག་པ་ཁག་ཅིག་གཟིགས་པ་དང་བོད་མཐོ་སྒང་དེ་ལོ་ངོ་1500སྔོན་ནས་ཨ་ནི་གནམ་གཤིས་གྲང་མོ་ཆགས་ཡ་འགོ་བཙུགས་འདུག་དེ་ལ་དཔག་པའི་ཨ་ནི་ང་ཚོའི་གི་ངོས་ནས་གདོང་ལེན་བྱེད་ཡ་བྱེད་འདུག་ཟེར་ཡ་དེ་གཟིགས་འདུག་དེ་ཙང་དེ་ཡིན་ཙང་ང་ཚོའི་གི་ཨ་ནི་དེའི་སྐོར་ལ་གོ་རྟོགས་སྤེལ་དགོས་ཡ་དེ་དང་གོ་རྟོགས་ལྡན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་རྣམ་པ་ཚོས་དཔེར་ན་རོ། ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ང་ཚོའི་བོད་མཐོ་སྒང་གི་གོ་རྟོགས་ཡག་པོ་ཞེ་པོ་ཅིག་ཡོད་བསྡད་པ་དཔེ་གསལ་པོ་རེད་ཤག་ སྤྱིར་བཏང་ནས་ཨ་ནི་དེ་ཟེར་ཡ་ཞིག་ར་ང་ཚོས་ཨ་ནི་རི་ཁྱིམ་རླུང་ལ་ཕབ་ཟེར་ཡ་ཞིག་ཨ་ནི་ཐོག་མ་བོད་ཀྱི་ས་ཆ་མང་པོ་ཞིག་གི་ཁང་པ་ཚོ་རི་སྒང་ལ་ཡོད་པ་དེ་ཚོ་ཚང་མ་རིམ་པས་ཨ་ནི་ལུང་པ་ལ་མར་ཕབ་ཡ་དང་ས་དམའ་ས་ལ་ཕབ་ཡ་དེ་དེ་ག་རེ་བྱས་ནས་བྱུང་འདུག་ཟེར་ན་རྒྱུ་མཚན་གཞན་ཡོད་སྲིད་པ་རེད། ང་རང་གིས་བལྟས་པ་ཡིན་ན་གནམ་གཤིས་དེ་རིམ་པས་གྲང་རུ་སོང་བའི་དབང་གིས་ཨ་ནི་ས་དམའ་ས་ལ་ཕབ་སོང་བ་དེ་རྒྱུ་མཚན་གཙོ་བོ་ཞིག་ཆགས་བསྡད་ཀྱི་འདུག་བསམ་གི། དཔེར་ན་རེད་བ། ད་ལྟ་ཉམས་ཞིབ་པ་ཁག་ཅིག་བཤད་ཡ་བྱས་ན་ལོ་ངོ་700 སྔོན་ཕྱི་ལོ་1300 དེ་འདྲའི་ཞིག་ལ་ཨ་ནི་བོད་མཐོ་སྒང་ལ་གནམ་གཤིས་གྲང་རུ་སོང་བ་དང་ཆར་པ་ཉུང་རུ་ཕྱིན་པའི་དབང་གིས་ཨ་ནི་ས་ཆ་མང་པོ་ཞིག་ལ་ཞིང་ཁ་འདེབས་ལས་གཡུག་བྱས་ཨ་ནི་ལུང་པ་གྲོང་པ་ཁོ་རང་ཨ་ནི་ས་ཆ་གཞན་ལ་སྤོ་དགོས་པ་དེ་འདྲ་བྱུང་འདུག་ཟེར་ནས་བཤད་ཀྱི་འདུག་བ། དེ་ཡིན་ཙང་ང་ཚོས་ཀྱི་རིམ་པས་གདོང་ལེན་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་སྤྱིར་བཏང་ནས་གལ་སྲིད་གདོང་ལེན་བྱེད་ཐུབ་པ་ཡིན་ན་རེད་བ། གདོང་ལེན་བྱེད་ཐུབ་པ་ཡིན་ན་ཨ་ནི་ཁེ་ཕན་ཡང་མང་པོ་ཡོད་བསྡད་པ་གསལ་པོ་རེད། སྤྱིར་བཏང་གི་བོད་ཀྱི་ལོ་རྒྱུས་ལ་བལྟས་པ་ཡིན་ན་བོད་ཀྱི་མངའ་ཐང་བོད་རྒྱལ་ཁབ་ཀྱི་མངའ་ཐང་དེ་ཨ་ནི་བོད་མཐོ་སྒང་ལ་གནམ་གཤིས་ཀྱི་གནས་བབ་དེ་ཡག་པོ་ཞིག་ཡོད་པའི་སྐབས་ཚ་དྲོད་དེ་ཕྲན་བུ་ཆེ་བ་དང་གནམ་གཤིས་ཡག་པའི་སྐབས་སུ་བོད་ཀྱི་མངའ་ཐང་དེ་རྒྱས་བསྡད་པ་ཞིག་གསལ་པོ་ཆགས་བསྡད་ཀྱི་འདུག་དཔེར་ན། ཨ་ནི་ཞང་ཞུང་གཏམ་རྒྱུད་ལྡན་པའི་ཞང་ཞུང་གི་ལོ་རྒྱུས་དེ་ཡང་ཨ་ནི་ཐོག་མར་སྟོད་མངའ་རིས་ཕྱོགས་ལ་ཨ་ནི་གནམ་གཤིས་ཀྱི་གནས་བབ་ཡག་པོ་ཡོད་པའི་སྐབས་སུ་ལ་ཞང་ཞུང་དཔེ་མི་སྲིད་གཏམ་རྒྱུད་མངའ་ཐང་ལྡན་པ་ཡིན་པ་དང་རིམ་པས་གནམ་གཤིས་ཀྱི་གྲང་རུ་ཕྱིན་པ་དང་ས་ཡི་གནས་བབ་ཞན་རུ་སོང་བའི་དབང་གིས་ཨ་ནི་ཞང་ཞུང་གི་གཏམ་རྒྱུད་མངའ་ཐང་དེ་ཉམས་སོང་བ་དང་དེ་ག་ནང་བཞིན་ཨ་ནི་བོད་ཨ་ནི་ད་ལྟ་ད་སྤྱིར་བཏང་ང་ཚོ་གི་ཁམས་དང་ཨ་མདོ་ཕྱོགས་ནས་བྱས་ན་བོད་ལྷ་སྟོད་ང་རང་ཚོ་བོད་རྒྱལ་ས་ལྷ་ས་དེ་ནུབ་ལ་བརྩི་གི་ར། ཡིན་ན་བོད་ས་གི་ཧྲིལ་པོར་བལྟས་པ་ཡིན་ན་བོད་རྒྱལ་ས་ལྷ་ས་དེ་བོད་ཀྱི་ལྷོ་ལ་བལྟ་བ་ཞིག་ཆགས་བསྡད་ཡོད། དེ་ཡིན་ཙང་བོད་ཀྱི་ལྷོ་དང་ལྷོ་ཤར་ས་ཆ་མང་པོ་ཞིག་ལ་ཨ་ནི་དྲོད་ཆེ་བ་ས་ཆ་གཞན་ལས་དྲོད་ཆེ་བ་ཡིན་ཙང་ཨ་ནི་དབུས་ཀྱི་ཕྱོགས་ལ་ཞང་ཞུང་གི་ཕྱོགས་ལ་གནམ་གཤིས་གྲང་མོ་ཆགས་ན་ཡང་དབུས་ཀྱི་ཕྱོགས་ལ་གནམ་གཤིས་ཕྲན་བུ་ཡོད་ལེགས་པ་ཡོད་པའི་དབང་གིས་ཨ་ནི་རིམ་པས་བོད་ཀྱི་བཙན་པོའི་རྒྱལ་ཁབ་གཏམ་རྒྱུད་ཀྱི་མངའ་ཐང་དེ་རྒྱས་སོང་བ་ལྟ་བུ་ཞིག་མཐོང་གི་འདུག་དཔེར་ན་རེད་བ། ད་ལྟ་སྤྱིར་བཏང་གི་གོ་ལ་གི་བྱང་གི་ཕྱོགས་ལ་ཕྱི་ལོ་950ནས་1250བར་ལ་ཨ་ནི་ཚ་དྲོད་ཆེ་རུ་སོང་ཡོད་པ། ད་ག་ནང་བཞིན་གྱི་ཨ་ནི་ཕྱི་ལོ་1300ནས་1800བར་དུ་བོད་ཨ་ནི་བོད་མ་རེད་གོ་ལ་གི་བྱང་གི་ས་ཁུལ་ཚང་མ་ལ་ཨ་ནི་དཔེ་མི་སྲིད་རིམ་པས་གྲང་རུ་ཕྱིན་བསྡད་པ་གསལ་པོ་ཆགས་འདུག་ང་ཚོ་བོད་མཐོ་སྒང་ལ་ཡང་ཕྱི་ལོ་1300 ད་2000ཟེར་ནས་ཕྱི་ལོ་1200ཟེར་ནས་གྲང་རུ་ཕྱིན་པའི་དབང་གིས་གནས་སྟངས་དང་དཔལ་འབྱོར་དང་གང་ཅིའི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ཉམས་རྒུད་ཕྱིན་བསྡད་པ་ཞིག་རང་ཉིད་ཀྱི་ཐོག་ནས་དེ་འདྲ་ལྟ་བུ་ཞིག་མཐོང་གི་འདུག་ད་ང་རང་ཚོའི་ངོས་ནས་ག་རེ་བྱེད་དགོས་རེད་ཟེར་ཡ་དེ་རེད་བ། ད་ང་རང་ཚོའི་ངོས་ནས་རེད་བ། ང་ཚོས་བྱེད་དགོས་ཡ་མང་པོ་ཞིག་འདུག་ད་ད་ལྟའི་ཆ་ལ་ང་ཚོས་ཀྱིས་ཨ་ནི་གཞན་གྱིས་བྱེད་དགོས་ཡ་དེ་མ་བཤད་པ་བྱས། ཨ་ནི་ང་རང་ཚོ་བོད་རིགས་བོད་མི་བོད་རིགས་ཚོ་རང་ཉིད་ཀྱིས་གང་བྱེད་དགོས། ང་རང་ཚོ་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་དང་བོད་མཐོ་སྒང་གི་ཁེ་ཕན་སྲུང་སྐྱོབ་དང་བོད་མཐོ་སྒང་གི་མ་འོངས་པའི་མདུན་ལམ་སྲུང་ཡ་ལ་ཨ་ནི་ཁོར་ཡུག་གི་ཐོག་ལ་གནམ་གཤིས་འགྱུར་ལྡོག་གདོང་ལེན་བྱེད་སྟངས་ལ་ག་རེ་བྱེད་དགོས་འདུག་ཟེར་ན། ཨ་ནི་དོན་ཚན་གཙོ་བོ་གསུམ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དང་པོ་དེ་ནི་གནམ་གཤིས་འགྱུར་ལྡོག་དེ་གང་ཡིན་པ་དེ་ཧ་གོ་བ་དང་མགོ་ཚོས་པ་དང་དོན་རྟོགས་པ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་འདུག་གཉིས་པ་དེ་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་ག་འདྲས་བྱེད། གནམ་གཤིས་འགྱུར་ལྡོག་གི་གོམས་འདྲིས་མཉམ་དུ་ག་འདྲས་སུ་འགྲོ་དགོས་འདུག་གནམ་གཤིས་འགྱུར་ལྡོག་གི་ཁེ་ཕན་ག་འདྲས་སུ་ལེན་དགོས་འདུག་ཞུ་བ་དེ་རེད། གསུམ་པ་དེ་གནམ་གཤིས་འགྱུར་ལྡོག་གི་ཨ་ནི་ཤུགས་རྐྱེན་དེ་ཉུང་རུ་ག་འདྲས་གཏང་དགོས་ཟེར་ཡ་དེ་ཨ་ནི་དོན་ཚན་གཙོ་བོ་གསུམ་ཆགས་བསྡད་འདུག་ད་དོན་ཚན་གཙོ་བོ་གསུམ་ནི་དང་པོ་དེ་ལ་ཏོག་ཙམ་ཞུ་ཚར་ཞུ་བ་ཡིན་ན། གནམ་གཤིས་འགྱུར་ལྡོག་ཡོང་བསྡད་པ་དེ་ཨ་ནི་གཡོལ་ཐབས་མེད་པ་དང་གོ་ལ་ཧྲིལ་བོ་ལ་ཡོང་བསྡད་པའི་གནས་སྟངས་ཤིག་རེད། དེ་ཡིན་ཙང་ང་ཚོས་དེ་ལ་ཧ་གོ་བའི་ཐོག་ནས། འདི་ནི་གཡོལ་ཐབས་མེད་པ་དང་གོ་ལ་ཧྲིལ་བོ་ཡོང་བསྡད་པའི་གནས་སྟངས་ཤིག་ཡིན་ཙང་། དེ་ལ་དཔག་པའི་གི་ང་ཚོས་གི་ག་རེ་བྱེད་དགོས་འདུག་བསམ་པའི་བསམ་བློ་གཏང་དགོས་ཡ་དང་ཉམས་ཞིབ་བྱེད་དགོས་ཡ་དང་ཐབས་ལམ་བསྟེན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་གནམ་གཤིས་འགྱུར་ལྡོག་གི་གནམ་གཤིས་འགྱུར་ལྡོག་འདི་གི་ཨ་ནི་བོད་ས་མཐོ་རི་བོ་སྒང་ལ་གནས་པའི་གི་བོད་ལྟ་བུ་ལ་ཨ་ནི་ས་ཆ་གཞན་ལས་ལྷག་པའི་གི་དཀའ་ངལ་ཆེ་རུ་ཡོད་པ་དེ་ང་ཚོས་ཤེས་དགོས་པ་དང་རྟོགས་པ་དང་དེ་ཡོང་བ་དེ་ལ་དཔག་པའི་གི་ཨ་ནི་དེ་ལ་གདོང་ལེན་བྱེད་ཐབས་བསྟེན་དགོས་པ་དེ་གལ་ཆེན་པོ་ཆགས་ཡོད། གསུམ་པ་དེ་ཨ་ནི་བོད་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་འདྲ་མི་འདྲ་ཡོད་རེད། རྒྱལ་ཁབ་ཁ་ཤས་ལ་གནམ་གཤིས་འགྱུར་ལྡོག་གི་དབང་གིས་ཆར་པ་མ་བརྒྱབ་པའི་དཀའ་ངལ་ཡོད་རེད། རྒྱལ་ཁབ་ས་ཆ་ཁ་ཤས་ལ་གནམ་གཤིས་འགྱུར་ལྡོག་དབང་གིས་ཆར་པ་མང་རུ་འགྲོ་ཡ་དང་ཚ་དྲོད་ཆེ་རུ་འགྲོ་ཡ། དེ་ནི་སྣ་མིན་སྣ་ཚོགས་ཤིག་ཡོད། དེ་ཡིན་ཙང་བོད་མཐོ་སྒང་ལ་གནམ་གཤིས་འགྱུར་ལྡོག་གི་དབང་གིས་གནས་སྟངས་གཉིས་ཡོང་གི་རེད། ཚ་དྲོད་ཆེ་རུ་སོང་བ་དང་ཆར་པ་མང་རུ་སོང་བ། དེ་ཡིན་ལ་དཔག་པའི་གི་ང་ཚོས་གི་ཡང་བྱེད་ཐབས་སྟོན་དགོས་ཡ་དེ་ཆགས་བསྡད་ཀྱི་འདུག་ད་ཨ་ནི་གཉིས་པ་ཨ་ནི་ཐབས་ལམ་གཉིས་པ་དེ་ལ་ཨ་ནི་ཞིབ་ཚགས་སུ་ཞུས་པ་ཡིན་ན། ཨ་ནི་ང་ཚོས་གི་གདོང་ལེན་ག་འདྲས་བྱེད་དུས་ཁེ་ཕན་ག་འདྲས་སུ་ལེན་དགོས་འདུག་ཟེར་ཡ་དེ་རེད། ང་རང་ཚོས་གི་ད་ལྟའི་ཨ་ནི་སྲོལ་རྒྱུན་གྱི་ཁང་པ་རྒྱག་སྟངས་དང་། དེ་ག་ནང་བཞིན་ང་ཚོ་ཉིན་རེ་ཉིན་རེ་གི་འཚོ་བ་སྐྱེལ་དུས་ཞིང་ཨ་ནི་ཁ་ལག་ཟ་ཡ་དང་ཟ་སྟངས་ལ་སོགས་པ་འགྱུར་བ་ཆེན་པོ་ཞིག་གཏང་དགོས་ཡ། དཔེར་ན་ཨ་ནི་སྲོལ་རྒྱུན་གྱི་ཐོག་ནས་ང་ཚོས་ཁང་པ་རྒྱག་སྟངས་དེ་ཨ་ནི་ཐོག་ལེབ་ལེབ་ཡིན་པ་དང་ཨ་ནི་གྱང་གདོང་བ་དང་ས་ འདམ་བག་གི་ཁ་ལག་ཁང་པ་བཟོས་པ་དང་། དེ་ག་ནང་ཤིང་གི་ཁང་པ་བཟོས་པ་དེ་ཚོ་མང་པོ་ཞིག་དང་། དེ་ག་ནས་རི་ཡི་ཀླད་དང་རི་ཡི་འདབས་དང་ལུང་པའི་ཕུ་དང་ཆུ་ཡི་འགྲམ་སོགས་ལ་ཁང་པ་རྒྱབ་པ་དེ་ཚོ་ལ་འགྱུར་བ་ཆེན་པོ་ཞིག་བཏང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་དེ། ཁང་པ་རྒྱབ་པ་ཡིན་ན་ཐོག་ལེབ་ལེབ་དེ་རྒྱབ་པ་ཡིན་ན་ཆར་པ་གི་དཀའ་ངལ་ཆེ་རུ་འགྲོ་ཡ་ཡིན་ཙང་། ཐོག་ལ་ཡང་ང་ཚོས་ཨ་ནི་དེང་དུས་ཀྱི་ཁང་པ་རྒྱག་སྟངས་ཤིག་ལ་རྫ་མ་བཀབ་དགོས་ཡ་དང་དེ་འདྲས་ཀྱི་བྱེད་དགོས་ཡ་དེ། བོད་མཐོ་སྒང་བོད་པའི་གི་བོད་ཀྱི་ཨ་ནི་ཁང་པའི་བཟོ་བཀོད་ཀྱི་རང་བཞིན་དེ་བསྡད་པ་ལ་ཡིན་ན་དེ་གི་ཐོག་ལ་བཟོ་བཀོད་དེ་ཕྲན་བུ་འགྱུར་བ་བཏང་དགོས་ཡ་དང་རྒྱུ་ཆ་དེ་ལེགས་སུ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་གཉིས་པ་དེ་ཨ་ནི། དེ་སྔའི་ལྟ་བུ་ནི་བོད་མཐོ་སྒང་ལ་ཆར་པ་དཀོན་པ་དང་གནམ་གཤིས་ཀྱི་གྲང་མོ་ཞེ་པོ་ཡིན་ཙང་། ཨ་ནི་ཞིང་ཁ་བཏབ་པ་ལ་ནས་དང་སྲན་མ་ལ་སོགས་པ་སྐྱེ་གི་མེད་ཡིན་ཙང་། ད་ལྟའི་ཆ་ལ་ཆར་པ་མང་རུ་འགྲོ་ཡ་དང་ཚ་དྲོད་རྒྱས་རུ་འགྲོ་བའི་དབང་གིས་ཨ་ནི་བོད་ལ་ཡང་ཞིང་ཁ་ནས་དང་སྲན་མ་ཙམ་ལ་མ་ཡིན་པ། ཨ་ནི་འབྲུ་རིགས་གཞན་དང་གཞན་སྐྱེ་གི་ཡོད་པ་དང་ཚལ་རིགས་གཞན་དང་གཞན་སྐྱེ་གི་ཡོད་པ་དང་། ཨ་ནི་ཤིང་ཏོག་གཞན་དང་གཞན་སྐྱེ་གི་ཡོད་ཡིན་ཙང་། ང་ཚོའི་ངོས་ནས་ཡང་ཞིང་ཁ་འདེབས་ལས་དེ་ལ་ཡང་ཨ་ནི་ཕྲན་བུ་འགྱུར་བ་བཏང་ནས་ཞིང་ཁ་སྣ་ཚོགས་པ་ཞིག་བཏབ་ཡ་དང་། ཨ་ནི་ཚལ་རིགས་མང་ཙམ་བཏབ་ཡ་ལ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་གསུམ་པ་དེ་ཨ་ནི་ང་ཚོའི་གི་ཨ་ནི་འཚོ་བ་སྐྱེལ་སྟངས་ཉིན་རེ་ཉིན་རེ་ཁ་ལག་ཟ་སྟངས་དང་དུས་ལུགས་གོས་ལུགས་གྱོན་ལམ་གྱོན་སྟངས་ལ་ཡང་འགྱུར་བ་ཆེན་པོ་ཞིག་བཏང་འདུག་སྔས་མ་ཡིན་ན་ང་ཚོའི་གི་གོས་ལུགས་གྱོན་སྟངས་དང་ཁ་ལག་ཟ་སྟངས་ཚང་མ་གནམ་གཤིས་གྲང་མོ་ལ་གདོང་ལེན་བྱེད་སྟངས་ཁོ་ན་ཆགས་དེ་རེད། ཤ་མང་ཟ་དང་མར་མང་ཟ་དེ་ཚོ་ཚང་མ་གནམ་གཤིས་གྲང་མོ་ནང་ལ་གཟུགས་པོ་དྲོད་སླེབས་ཡ་ལ་སོགས་པ་རེད་བ། ཨ་ནི་སེམས་ཅན་གྱི་པགས་རིགས་ལ་སོགས་བྱེད་ཡ་དེ་ཨ་ནི་གནམ་གཤིས་གྲང་མོར་གདོང་ལེན་བྱེད་ཐབས་རེད། ད་གནམ་གཤིས་དྲོད་ཆེ་རུ་དང་ཨ་ནི་ཆར་པ་མང་རུ་འགྲོ་བའི་སྐབས་སུ་དེ་ལ་དཔག་པའི་ཨ་ནི་བྱེད་ལུགས་བྱེད་སྟངས་དེ་ཚོ་འགྱུར་བ་གཏང་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད། ད་གསུམ་པ་དེ། ང་ཚོས་ཀྱི་ཨ་ནི་གནམ་གཤིས་འགྱུར་ལྡོག་དབང་གིས་ཉེན་ཁ་ཉུང་རུ་གཏང་དགོས་ཡ་དེ། ཉེན་ཁ་ཉུང་རུ་གཏང་ཡ་ལ་ཐབས་ལམ་ཡག་ཤོས་དེ་ཨ་ནི་ཤིང་འདེབས་འཛུགས་བྱས། ཨ་ནི་བོད་ས་ཆ་ཨ་ནི་ད་ལྟ་ཁམས་ཀྱི་སྨད་དང་ཨ་ནི་ཀོང་པོ་ལ་སོགས་པའི་ས་ཁུལ་རེ་འགའ་མ་གཏོགས་པའི་ས་སྤྱི་ཡོངས་ནས་ཨ་ནི་ཤིང་ནགས་ཉུང་ཉུང་ཡིན་ཙང་། ཨ་ནི་ཤིང་ནགས་མང་ཙམ་བཏབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་དེ། དམིགས་བསལ་མདོ་སྟོད་སྨད་དང་ས་ཁུལ་མང་པོ་ཞིག་ལ་ཤིང་ནགས་མང་ཙམ་བཏབ་ཐུབ་ན་མ་འོངས་པ་ཨ་ནི་རྩྭ་ཐང་བྱེ་ཐང་འགྱུར་ཡ་ལ་སོགས་པའི་དཀའ་ངལ་དེ་ཉུང་རུ་འགྲོ་ཡ་དང་ལ་དཔེ་མི་སྲིད་ཕན་ཐོགས་ཡིན་ཙང་། དེ་ཤིང་ནགས་མང་ཙམ་བཏབ་རོགས་ཅེས་ཞུ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་དེ། ད་ག་ནང་བཞིན་གྱི་གྲོང་པ་གི་མཐའ་འགྲམ་ལ་ཡོད་པའི་གི་ཆུ་བོ་ཁག་ལ་ཨ་ནི་ངེས་པར་དུ་ཨ་ནི་ཆུ་རགས་རྒྱག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་དེ། དབྱར་ཁ་ཆར་པ་ཆེ་རུ་འགྲོ་དུས་ཏན་ཏན་ཆུ་བོ་ཆེ་རུ་འགྲོ་གི་དེ། ཆུ་བོ་ཆེ་རུ་འགྲོ་བའི་དབང་གིས་གྲོང་གསེབ་དང་གྲོང་རྡལ་ལ་སོགས་པ་ལ་དཀའ་ངལ་འཕྲད་དེ། ཆུ་རགས་རྒྱག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད། དེ་ག་ནང་བཞིན་གྱི་ཨ་ནི་ཁང་པ་རྒྱག་པའི་སྐབས་སུ་ལ་ཡིན་ན་ཁང་པ་རྒྱག་ཡ་གི་རྒྱུ་ཆ་ལེགས་སུ་བཏང་ཡ་དང་། ཨ་ནི་ཆར་པ་བཀག་ཡ་གི་རྒྱུ་ཆ་བེད་སྤྱོད་བཏང་ཡ་དང་། དེ་ག་ནང་བཞིན་གྱི་རི་ལེབ་ཨ་ནི་རི་ལེབ་ད་ལྟ་བརྟན་པོ་མེད་ས་ས་ཁུལ་ལ་ཁང་པ་མ་རྒྱག་པ་དེ་སོགས་བྱེད་དགོས་ཡ་དེ་ངེས་པར་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ད་ཡང་གནམ་གཤིས་འགྱུར་ལྡོག་ལ་ཁེ་ཕན་ཅི་ཡོད་རེད་དེ་ང་ཚོས་ཤེས་དགོས་འདུག་བོད་ལ་ཨ་ནི་གནམ་གཤིས་དྲོད་ཆེ་རུ་འགྲོ་ཡ་འགྲོ་བཞིན་པ་འགྲོ་ཆེ་རུ་དང་ཨ་ནི་ཆར་པ་མང་རུ་འགྲོ་བའི་སྐབས་སུ་ང་ཚོས་ཤིང་ནགས་མང་བཏབ་ཡ་དང་སྐྱེ་ཡ་དང་ཡོད་པ་དང་། ད་ག་ནང་བཞིན་འབྲུ་རིགས་སྣ་ཚོགས་པ་ཞིག་བཏབ་ན་སྐྱེ་ཡ་ཡོད་པ་དེ་ཚོ་ཁེ་ཕན་ངེས་པར་དུ་ལེན་དགོས་ནི། འདས་པའི་ལོ་རྒྱུས་ཐོག་ལ་ང་ཚོའི་གི་བོད་མཐོ་སྒང་ལ་གནམ་གཤིས་ཕྲན་བུ་དྲོད་ཡོད་པ་དང་ཆར་ཆུ་ལེགས་པའི་སྐབས་སུ་ལ་བོད་མཐོ་སྒང་སྟོབས་འབྱོར་མངའ་ཐང་རྒྱས་ཡོད་པ་དཔེ་གསལ་བོ་རེད། དེ་ཡིན་ཙང་ད་ལྟའི་ཆ་ལ་ཡང་གལ་སྲིད་ང་ཚོའི་གི་གནམ་གཤིས་འགྱུར་ལྡོག་གི་གནས་སྟངས་དེ་ཡག་པོ་ཞིག་རྟོགས་ཐུབ་ན་འདི་ཁེ་ཕན་ཆེན་པོ་ཞིག་འགྱུར་ཐུབ་ཡག་གི་ལམ་ཞིག་འདུག་དེ་ཡིན་ཙང་རྣམ་པ་ཚང་མས་དེ་ངེས་པར་དུ་དེའི་ཐོག་ལ་བྱེད་རོགས་གྱིས་ཞུ་ཡ་ཡིན། ད་མཐའ་མ་དེ་ག་རེ་ཞུ་ཡ་ཡིན་ན། མ་འོངས་པ་ལ་ཨ་ནི་འདས་པའི་ལོ་གསུམ་བཞིའི་ནང་ལ་གང་བྱུང་བ་ནང་བཞིན་གྱི་བོད་ལ་ཆུ་ལོག་མང་རུ་འགྱུར་ཡ་དང་། འདམ་རུད་མང་རུ་འགྱུར་ཡ་དང་། ཤིང་ནགས་མེ་ཤོར་ཡ་ལ་སོགས་པའི་གནས་སྟངས་མང་རུ་འགྲོ་ཡིན་པ་གསལ་བོ་རེད་ཤག་དེ་ལ་ང་ཚོས་ཟློག་ཐབས་ཡོད་མ་རེད། ཡིན་ན་ཡང་དེ་ལས་གཡོལ་ཐབས་ཡོད་པ། དེ་གི་ཉེན་ཁ་དེ་ལས་གཡོལ་ཐབས་ཡོད་པ་གསལ་བོ་རེད། དེ་གོང་དུ་ཞུ་བ་ནང་བཞིན་གྱི་ཨ་ནི་གཡོལ་ཐབས་ལ་ངེས་པར་དུ་ཐབས་ལམ་དེ་བསྟེན་རོགས་གྱིས། གཟབ་གཟབ་བྱེད་རོགས་གྱིས་ཞུ་ཡ་དེ། དེ་རིང་གི་ང་རང་གི་ཞུ་ཡ་དེ་གཙོ་བོ་དེ་འདྲ་བོ་ཞིག་ཆགས་བསྡད་ཡོད། དེ་ཡིན་ཙང་རྣམ་པ་ཚང་མ་ལ་དེ་རིང་ད་ལྟ་ཆུ་ཚོད་ཕྱེད་ཀ་ནང་ལོགས་ལ་ཨ་ནི་ང་རང་གིས་ད་དེ་རིང་སའི་གོ་ལའི་ཉིན་མོ་འདི་དང་བསྟུན་ནས་བོད་རིགས་སྤུན་ཟླ་ཡོངས་ལ་བོད་ནང་ལ་ཨ་ནི་གནམ་གཤིས་ཀྱི་གནས་སྟངས་གསར་པ་དེ་ཨ་ནི་ངོས་ལེན་བྱེད་པའི་ཐོག་ནས་ཨ་ནི་དེ་ལ་གདོང་ལེན་བྱེད་ཐབས་ཐོག་ལ་ངེས་པར་དུ་ད་ལྟ་ངས་ཞུ་བ་ལྟར་དེ་ལས་ལྷག་པའི་རང་ཉིད་སོ་སོའི་ངོས་ནས་ཡང་དོ་སྣང་རེ་ཉམས་ཞིབ་བྱེད། ད་ག་ནང་བཞིན་གང་ད་ལྟ་ངས་ཞུ་བ་དེ་ཚོ་ཨ་ནི་རྣམ་པ་ཚོས་ངེས་པར་དུ་གཅིག་ནས་གཅིག་ལ་ཕར་ཨ་ནི་གོ་རྟོགས་སྤེལ་ནས་ཨ་ནི་གནམ་གཤིས་ཀྱི་གནས་བབ་གསར་པ་དེ་ལ་གདོང་ལེན་བྱེད་ཡ་དང་དེ་ལ་གོམས་འདྲིས་བྱེད་ཡ་དེའི་ཁེ་ཕན་ལེན་ཡ་ལ་ངེས་པར་དུ་ཤུགས་རྒྱག་རོགས་གྱིས་ཞུ་ཡ་ཡིན། དེ་འདྲས་བྱས་པ་ཡིན་ན་བོད་མཐོ་སྒང་དང་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་མ་འོངས་ཀྱི་ལམ་དེ་ཏན་ཏན་ཨ་ནི་གནམ་གཤིས་འགྱུར་ལྡོག་དང་འབྲེལ་ནས་ཁེ་ཕན་ཞིག་ལེན་ཐུབ་པ་དེ་ཏན་ཏན་ཡོང་གི་རེད་བསམ་གི། དེ་འདྲས་བྱུང་བ་ཡིན་ན་ང་རང་ཚོ་བོད་འདི་སྔར་ནང་བཞིན་གྱི་ཨ་ནི་སྟོབས་འབྱོར་མངའ་ཐང་ལྡན་པ་ཞིག་དང་ཨ་ནི་མཛེས་སྡུག་ལྡན་པ་ཞིག་ཏན་ཏན་ཡོང་གི་རེད་བསམ་གི། དེ་རྣམ་པ་ཚང་མ་ལ་ཨ་ནི་དེ་རིང་ཨ་ནི་འདི་འདྲའི་གི་གཏམ་བཤད་འདི་ལ་ཉན་པ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ།